མོ་སི་ཁོ་ཡི་ཁྲིམས་ཁང་ནང་ཨ་རི་ཡི་གསར་འགོད་པ་ཀ་སི་ཁོབ་ཆི་ལགས་སུ་ཁོ་པ་ད་དུང་ཟླ་བ་3་རིང་བཙོན་འཇུག་བྱ་རྒྱུ་ཡི་བརྡ་འབྱོར་ཡོད་པ་རེད། ཡིན་ནའི་ཨུ་རུ་སུ་ལ་བཅའ་སྡོད་ཨ་རི་ཡི་གཞུང་ཚབ་ལིན་ཁྲུན་སི་ལགས་ཀྱིས་མོ་སི་ཁོ་གཞུང་འཛིན་གྱིས་ད་ཆ་ཀ་སི་ཁོབ་ཆི་ལ་གློད་གྲོལ་གཏོང་བའི་དུས་ལ་སླེབས་པ་རེད་ཅེས་གསུངས་གནང་བཞག། The Russian government has yet to present ཨུ་རུ་སུ་གཞུང་འཛིན་གྱིས་ད་ཕན་ཉེས་འཛུགས་དེ་འདྲ་བྱས་ཡོད་པའི་དཔང་རྟགས་གང་ཡང་བསྟན་ཡོད་པ་མ་རེད། ཁོང་མུ་མཐུད་ནས་བཀག་སྐྱིལ་བྱ་རྒྱུ་ཡི་རྒྱུ་མཚན་གང་ཡང་མེད་པ་རེད། དེ་ཙམ་མ་ཟད་ཀ་སི་ཁོབ་ཆི་ལགས་ཀྱིས་གསར་འགོད་པའི་ལས་དོན་བྱས་ནས་ནག་ཉེས་བསགས་སྐོར་གསལ་བཤད་ཀྱང་གང་ཡང་བྱས་མ་སོང་། ན་ནིང་ལོ་ཡི་སྤྱི་ཟླ་3་པའི་ཚེས་29་ཡི་ཉིན་མོ་སི་ཁོ་ཡི་བྱང་ཕྱོགས་སྤྱི་ལེ་1600་ཡི་བྱང་ཁེབས་ཀྱི་མཚམས་སུ་ཡོད་པའི་གྲོང་ཁྱེར་ཞིག་ལ་ལས་དོན་སྒྲུབ་པའི་སྐབས་སུ་འཛིན་བཟུང་བྱས་ཡོད་པ་ནས་བཟུང་། ཁོ་པའི་ནང་མི་དང་ལས་གྲོགས་ཚོས་Wall Street Journal གསར་ཁང་གི་གསར་འགོད་པ་ཁོང་ཉིད་གློད་གྲོལ་ཡོང་ཐབས་ཀྱི་འབད་བརྩོན་གནང་ཡོད་ཅིང་། ཁོང་ཚོ་འདས་པའི་ལོ་ངོ་གཅིག་གི་རིང་ལ་ཨ་རི་ཡི་སྲིད་འཛིན་ཇོ་བྷའི་ཌེན་མཆོག་དང་མཇལ་འཕྲད་ཐེ་བའི་བཅར་འདྲི་དང་གསར་འགོད་ལྷན་ཚོགས། སྐྱེས་པའི་འདུ་འཛོམས་སོགས་སུ་ཟམ་མ་ཆད་པར་མཉམ་ཞུགས་བྱས་ཡོད་པ་རེད། བཀག་སྐྱིལ་འོག་ཡོད་པའི་གསར་འགོད་པའི་ཇོ་མོ་དཱ་ནི་ཀ་ཤི་ཁོ་བི་ཆི་ལགས་ཀྱིས་མིག་ལ་མཆི་མ་གཏོང་བཞིན་ཁོང་མོ་ཡི་ཁྱིམ་ཚང་གི་གནས་སྟངས་སྐོར་དང་། ཁོང་མོ་ཡི་གཅེན་པོ་ལ་བཏང་བའི་ཕྱག་བྲིས་སྐོར་གསུངས་དོན་ལ། I think we're just mainly trying to support one another. གཙོ་བོ་ང་རང་ཉིད་ཀྱིས་གཅིག་གིས་གཅིག་ལ་རྒྱབ་སྐྱོར་བྱ་རྒྱུ་དང་ཕན་ཚུན་ལྷད་མེད་པའི་བརྩེ་བ་སྟོན་ཆེད་ཡིན། ངས་ཁོང་ལ་བརྩི་བཀུར་ཆེན་པོ་ཡོད། I'm just in awe of him. ཨུ་རུ་སུ་ཡི་དབང་འཛིན་པས་གསར་འགོད་པ་ག་ཤི་ཁོ་ཧྥི་ཆི་ལགས་སུ་གསང་བའི་ལས་དོན་བྱེད་མཁན་གྱི་ཉེས་འཛུགས་བྱས་ཡོད་ཀྱང་། ཁོང་དང་ཁོང་གིས་གཉེར་བའི་ཚགས་ཤོག་གི་ངོས་ནས་ཉེས་འཛུགས་དེ་ལ་ངོས་ལེན་གནང་མེད་པ་རེད། ཨ་རི་ཡིས་ཁོ་པ་བཀག་སྐྱིལ་བྱས་པ་དེ་རྒྱུ་མཚན་མེད་པ་གསལ་བསྒྲགས་བསྐྱངས་ཡོད་མོད། འོན་ཏེ་མོ་སི་ཁོ་ཡི་ཁྲིམས་ཁང་གིས་ཁོ་པ་བར་མའི་ཁ་ཆད་བྱས་ནས་གློད་གྲོལ་གཏོང་རྒྱུ་དེ་འཕྲི་སློག་ཐེངས་འགའ་ཤས་བཏང་ཡོད་པ་རེད། གལ་སྲིད་ཉེས་འཛུགས་ཕོག་ཚེ་ག་ཤི་ཁོ་ཧྥི་ཆི་ལགས་ལ་མང་ན་ལོ་ངོ་20་ཐམ་པའི་བཙོན་འཇུག་གི་བཅད་ཁྲ་ཕོག་སྲིད་པ་རེད། ཡིན་ན་ཡང་ཁོ་པ་ནི་ཨུ་རུ་སུ་ཡི་བཀག་སྐྱིལ་འོག་ཚུད་པའི་ཨ་རི་ཡི་གསར་འགོད་པ་གཅིག་པུ་དེ་མ་རེད། ཨ་རིའི་རླུང་འཕྲིན་ཁང་གི་དྲ་ལམ་རྩོམ་སྒྲིག་པ་ཨ་སུ་ཁ་མ་ཤི་ཝ་ལགས་ཨུ་རུ་སུ་ཡི་བཙོན་ཁང་དུ་ཟླ་བ་5་ལྷག་རིང་བཞུགས་དགོས་བྱུང་ཞིང་། ཨུ་རུ་སུ་ལ་བཅའ་སྡོད་ཨ་རི་ཡི་གསར་འགོད་པ་དེ་ལ་ཐོ་འགོད་བྱས་མེད་པའི་ཕྱི་ཡི་རྒྱལ་ཁབ་ཀྱི་གསང་བའི་ལས་ཀ་བྱེད་མཁན་ཞེས་སོགས་ཉེས་འཛུགས་སྣ་ཚོགས་ཤིག་ཕོག་སྲིད་པ་དང་། གལ་སྲིད་ཉེས་པ་ཕོག་ཚེ་ལོ་ངོ་15་ཡི་རིང་ལ་བཙོན་འཇུག་བྱ་སྲིད་པ་རེད། ག་ཤི་ཁོ་ཧྥི་ཆི་ལགས་ཀྱི་གྱོད་དོན་དེའི་ཐད་ལ་ཁོ་པའི་གསར་འགྱུར་བརྒྱུད་ལམ་ལས་ཁུངས་ཀྱིས་བརྗོད་དོན་བྱས་ན། ཨུ་རུ་སུ་ཡི་ནང་གི་ཁྲིམས་རྩོད་པས་གང་ནུས་ཀྱིས་ཁོ་པའི་གནས་ཚུལ་ཕྱི་ལོགས་སུ་མཁོ་འདོན་གནང་རྒྱུ་ཡིན་པ་རེད། And they're great, brave lawyers. ཁོང་ཚོ་ནི་བློ་ཁོག་ལྡན་པའི་ཁྲིམས་རྩོད་པ་རླབས་པོ་ཆེ་ཤ་སྟག་རེད། ཉེས་འཛུགས་བྱས་པའི་ངོ་བོ་ཡི་ཐོག་ནས་བལྟས་ན་ཁོང་ཚོ་ཡི་སྐད་ཆ་ལ་ཚོད་འཛིན་བྱ་རྒྱུ་ཉག་གཅིག་རེད། གསང་ཉུལ་གྱི་ལས་ཀའི་ངོ་བོ་དེ་ལ་བལྟས་ན་ང་ཚོ་ཡི་ངོས་ནས་རྫུན་མ་ཡིན་པ་འདོད་ཀྱི་ཡོད། ཡིན་ནའི་དེ་ནི་ཉེས་འཛུགས་དེའི་ངོ་བོ་རང་རེད། ཨ་རི་ཡི་གསར་འགྱུར་བརྒྱུད་ལམ་གྱི་མི་སྣ་གྲགས་ཅན་ཐུ་ཁ་ཁཱལ་སན་ལགས་ཀྱིས་ཨུ་རུ་སུ་ཡི་སྲིད་འཛིན་ཕུ་ཀྲིན་ལ་བཅར་འདྲི་གནང་སྐབས། ཕུ་ཀྲིན་གྱིས་ག་ཤི་ཁོ་ཧྥི་ཆི་ལ་གློད་གྲོལ་བཏང་འདོད་ཡོད་པའི་རྣམ་འགྱུར་ཞིག་ཤུགས་སུ་བསྟན་ཡོད་ཅིང་། དེ་དང་མཉམ་དུ་འཇར་མན་གྱིས་བཅད་ཁྲ་བཏང་ཡོད་པའི་མི་གསོད་ཤན་པ་ཞིག་དང་བཙོན་པ་བརྗེ་རེས་བྱ་འདོད་ཡོད་པ་རེད། ཨུ་རུ་སུ་གཞུང་འཛིན་གྱི་མགྲིན་ཚབ་པ་དཱ་མི་ཐྲི་ཕེ་སི་ཁོ་ཧྥི་ཡིས་སྤྱི་ཟླ་3་པའི་ཚེས་28་ཉིན། ག་ཤི་ཁོ་ཧྥི་ཆི་དང་འབྲེལ་ནས་བཙོན་པ་བརྗེ་རེས་ཀྱི་ལས་དོན་དེ་སྦས་སྐྲག་མེད་པའི་ཐོག་ནས་སྒྲུབ་འདོད་ཡོད་ལུགས་ཤིག་བརྗོད་ཡོད་པ་རེད། ང་ཚོ་ཁྲིམས་ཁང་གི་གནས་ཚུལ་དེ་ཤེས་ཀྱི་མེད། དེ་ང་ཚོ་ཡི་དབང་ཚད་མ་རེད། བཙོན་པ་བརྗེ་རེས་བྱེད་ཡག་དེ་གྲོས་མོལ་བྱ་འདོད་ཡོད་ཀྱང་སྐད་ཆ་དེ་ཚོ་ངེས་པར་དུ་སྦས་སྐྲག་མེད་པའི་ཐོག་ནས་བྱ་དགོས་པ་ཞིག་རེད། ག་ཤི་ཁོ་ཧྥི་ཆི་ལགས་ཀྱི་ནང་མི་དང་གྲོགས་པོ། ལས་གྲོགས་ཚོ་ཡིས་ཁོ་པ་མགྱོགས་མྱུར་གློད་གྲོལ་ཡོང་ཐུབ་རྒྱུ་ཡི་རེ་བ་རྒྱག་གི་ཡོད་ཅིང་། འཛམ་གླིང་ཡོངས་སུ་ཁོང་གི་གནས་ཚུལ་ངོ་སྤྲོད་དང་འབྲེལ་ནས་ཨུ་རུ་སུ་དང་རྒྱལ་ཁབ་གང་རུང་ཞིག་གིས་གསར་འགོད་པ་ཞིག་བཀག་སྐྱིལ་བྱས་པའི་བྱེད་བབ་དེས། ཆུ་ངན་ལམ་འགྱངས་ཆགས་ཏེ་འཛམ་བུ་གླིང་ལ་ལམ་སྲོལ་ངན་པའི་མིག་ལྟོས་བསྟན་སྲིད་པའི་སྐོར་ནན་བརྗོད་གནང་གི་ཡོད་པ་མ་ཟད། ཕྱི་རྒྱལ་གྱི་བརྒྱུད་ལམ་ཁག་ཕྱིར་འཐེན་བྱས་པ་དང་ས་གནས་ས་ཐོག་རང་གི་གསར་འགོད་པ་རྣམས་ཀྱིས་སོ་སོ་ཡི་གནས་བབ་ལ་དོགས་ཟོན་བྱས་ཏེ་མི་མང་གི་གནས་ཚུལ་ངོ་མ་མཁྱེན་རྟོགས་མེད་པ་ཆགས་པའི་ཉེན་ཁའི་སྐོར་ནས་ཀྱང་ནན་བརྗོད་གནང་གི་ཡོད་པ་རེད་འདུག། གོང་ཞུས་ཀྱི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།